སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོད་རྟེན་ཆ་བརྒྱད་ཀྱི་སྐོར་ངོ་སྤྲོད། དེ་ཡང་མཆོད་རྟེན་ཆ་བརྒྱད་ནི་སྟོན་པའི་མཛད་པ་ཁྱད་པར་ཅན་གཙོ་བོར་གྱུར་པ་དག་བསྟན་པའི་ཚེ། ཡུལ་ལྗོངས་སོ་སོའི་སྐྱེ་བོ་རྣམས་ཀྱིས་མཆོད་རྟེན་བརྩིགས་ཏེ་དུས་སྟོན་གྱི་སྲོལ་ཚུགས་པ་ལས་མཆོད་རྟེན་ཆ་བརྒྱད་དུ་ཡོངས་སུ་གྲགས་པ་སྟེ། དེ་དག་ནི་པད་སྤུངས་མཆོད་རྟེན་དང་། བྱང་ཆུབ་མཆོད་རྟེན། ཆོས་འཁོར་མཆོད་རྟེན། ཆོ་འཕྲུལ་མཆོད་རྟེན། ལྷ་བབས་མཆོད་རྟེན། དབྱེན་ཟླུམ་མཆོད་རྟེན། རྣམ་རྒྱལ་མཆོད་རྟེན། མྱང་འདས་མཆོད་རྟེན་བཅས་བརྒྱད་དོ། དེ་དག་གི་ཁྲོད་ལས་དང་པོ་པད་སྤུངས་མཆོད་རྟེན་ནི། པད་སྤུངས་མཆོད་རྟེན་ནི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་ཚེ། གྲོང་ཁྱེར་སེར་སྐྱར་བཞེངས་པ་མཆོད་རྟེན་ཟླུམ་པོ་པདྨའི་འདབ་མ་ཅན་གྱི་བང་རིམ་བཞིའམ་བདུན་བརྩེགས་པ་པད་འདབ་ཀྱིས་སྤྲས་པའི་མཆོད་རྟེན་ཞིག་གོ། མཆོད་རྟེན་གཉིས་པ་བྱང་ཆུབ་མཆོད་རྟེན། བྱང་ཆུབ་མཆོད་རྟེན་ནི། སྟོན་པ་ཤཱཀྱ་ཐུབ་པ་རྒྱལ་པོའི་ཁབ་ཏུ་མངོན་པར་བྱང་ཆུབ་པའི་དུས། དེར་བཞེངས་པའི་གྲུ་བཞི་བང་རིམ་བཞི་པ་ཅན་གྱི་མཆོད་རྟེན་ཞིག། མཆོད་རྟེན་གསུམ་པ་ཆོས་འཁོར་མཆོད་རྟེན། དེ་ཡང་ཆོས་འཁོར་མཆོད་རྟེན་ནི་སྟོན་པ་ཤཱཀྱ་ཐུབ་པའི་དབང་པོས་ཡུལ་ཝཱ་ར་ཎ་སིར་ཆོས་འཁོར་བསྐོར་བའི་ཚེ། དེར་བཞེངས་པའི་གྲུ་བཞི་བང་རིམ་བཞི་གློ་འབུར་དང་བཅས་པ་སྒོ་རབ་108་འབྲིང་56་ཐ་མ་16པའི་བདག་ཉིད་ཅན་གྱི་མཆོད་རྟེན་ཞིག། མཆོད་རྟེན་བཞི་པ་ནི་ཆོ་འཕྲུལ་མཆོད་རྟེན། དེ་ཡང་ཆོ་འཕྲུལ་མཆོད་རྟེན་ནི་སྟོན་པ་ཤཱཀྱ་ཐུབ་པས་ཡུལ་མཉན་ཡོད་ཛེ་ཏའི་ཚལ་དུ་ཆོ་འཕྲུལ་བསྟན་པའི་ཚེ་བཞེངས་པའི་མཆོད་རྟེན་གྲུ་བཞི་བང་རིམ་བཞི་པ་ཕྱོགས་རེར་གློ་འབུར་དང་བཅས་པའམ་ཟླུམ་པོ་བང་རིམ་བཞི་པ་པད་འདབ་ཅན་ནོ། མཆོད་རྟེན་ལྔ་པ་ལྷ་བབས་མཆོད་རྟེན། ལྷ་བབས་མཆོད་རྟེན་ནི་སྟོན་པ་ཤཱཀྱ་ཐུབ་པས་སུམ་རྩེན་དུ་དབྱར་གནས་མཛད་དེ་སྔ་དྲོ་དགག་དབྱེ་མཛད། ཕྱི་དྲོ་འཛམ་བུའི་གླིང་དུ་བབས་པའི་ཚེ་ཡུལ་ཡངས་པ་གསལ་ལྡན་དུ་བཞེངས་པ་བང་རིམ་བཞི་པའམ་བརྒྱད་པ་ངོས་རེར་གློ་འབུར་དང་བཅས་པ། གློ་འབུར་གྱི་དབུས་ན་ཐེམ་སྐས་ཡོད་པའི་མཆོད་རྟེན་ཞིག་གོ། མཆོད་རྟེན་དྲུག་པ་དབྱེན་ཟླུམ་མཆོད་རྟེན། དེ་ཡང་དབྱེན་ཟླུམ་མཆོད་རྟེན་ནི་རྒྱལ་པོའི་ཁབ་ཏུ་ལྷས་བྱིན་གྱིས་དགེ་འདུན་གྱི་དབྱེན་བྱས་པ་མཆོག་ཟུང་གིས་འདུམ་པའི་ཚེ་བཞེངས་པའི་བང་རིམ་བཞི་པ་གྲུ་བཞི་ཟུར་མཉམ་པར་བཅས་པའི་མཆོད་རྟེན་ཞིག། མཆོད་རྟེན་བདུན་པ་རྣམ་རྒྱལ་མཆོད་རྟེན། དེ་ཡང་རྣམ་རྒྱལ་མཆོད་རྟེན་ནི་ཡངས་པ་ཅན་དུ་སྟོན་པ་ཤཱཀྱ་ཐུབ་པས་སྐུ་ཚེའི་འདུ་བྱེད་ཟླ་བ་གསུམ་དུ་བྱིན་གྱིས་བརླབས་པའི་ཚེ་བཞེངས་པའི་མཆོད་རྟེན་ཟླུམ་པོ་བང་རིམ་གསུམ་པ་ཅན། མཆོད་རྟེན་བརྒྱད་པ་མྱང་འདས་མཆོད་རྟེན། དེ་ཡང་མྱང་འདས་མཆོད་རྟེན་ནི་སྟོན་པ་ཤཱཀྱ་ཐུབ་པ་མྱ་ངན་ལས་འདས་པའི་ཚེ་ཡུལ་རྩྭ་མཆོག་གྲོང་དུ་བཞེངས་པའི་མཆོད་རྟེན་བང་རིམ་མེད་པ་གདན་ཁྲིའི་སྟེང་དུ་འབུམ་ལྡན་ཡན་ཆད་བཞུགས་པའོ།